རྒན་རྒོན་ཟེར་འདུག་ག་རེད་རེད། ནམ་རྒྱུན་ང་ཚོ་རྒན་གོག་ཟེར་ག་ཅིག་རེད་བ། རེད་རེད། དེའི་གི་ཚད་གཞི་དེ་རྒན་ལགས་ལོ་ག་ཚོད་ནས་བྱས་ཡོད་ན། སྤྱིར་བཏང་བྱས་ན་བོད་གསོ་བ་རིག་པའི་སྒང་ནས་འདི་འདྲས་བཤད་དུས་ཙམ་པ་སྤུ་གུ་སྐྱེས་ནས་ལོ་16་བར་དུ་བྱིས་པ་ཡིན། 16་ནས། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། རྣམ་པ་ལྷན་རྒྱས་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་བོད་རང་སྐྱོང་ལྗོངས་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་དང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་གཉིས་མཉམ་དུ་གཉེར་བའི་བདེ་ཐང་སློབ་གསོའི་ཆེད་སྒྲིག་ལེ་ཚན་བདེ་ཐང་བོད་ལྗོངས་ཞེས་པ་དེ་རེད། ང་ལེ་ཚན་གཙོ་སྐྱོང་བ་པད་ཚེ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོ་འདིར་ཕེབས་པར་དགའ་བསུ་ཞུ། ཐུགས་རྗེ་གནང་། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་དམངས་ཡོངས་ཀྱི་བདེ་ཐང་མེད་ན་ཕྱོགས་ཡོངས་ནས་འབྱོར་འབྲིང་ཡོང་མི་སྲིད་ཞེས་དང་། རང་ཉིད་ཀྱི་བདེ་ཐང་ནི་སོ་སོ་རང་ཉིད་ལ་རག་ལུས་པ་ཞིག་རེད་ཅེས་གསུངས་པ་ནང་བཞིན། ང་ཚོས་སོ་སོ་རང་ཉིད་ཀྱི་ལུས་སེམས་བདེ་ཐང་དང་། སོ་སོའི་གཡས་གཡོན་གྱི་ནང་མི་སྤུན་མཆེད་ཀྱི་བདེ་ཐང་། ད་ག་ནང་བཞིན་དམངས་ཡོངས་ཀྱི་བདེ་ཐང་ཡང་དོ་སྣང་མང་ཙམ་གནང་ནས་བདེ་ཐང་ལྡན་པ་དང་བདེ་སྐྱིད་ལྡན་པའི་ཁྱིམ་གཞིས་ཤིག་བསྐྲུན་རྒྱུར་མུ་མཐུད་འབད་བརྩོན་གནང་དགོས། དེ་རིང་ང་ཚོ་ལེ་ཚན་གྱི་བརྗོད་གཞི་གཙོ་བོ་ནི་རྒན་རྒོན་གྱི་བདེ་སྲུང་གི་སྐོར་ནས་ཡིན། ད་ང་ཚོ་མི་ཟེར་མཁན་དེ་སྤྱིར་བཏང་ལོ་ཡར་ཡར་རྒས་འགྲོ་དུས་ཨ་ནི་ཅིག་གཟུགས་པོ་བདེ་མ་བདེ་བ་རེད་བ། ཕ་གི་མ་བདེ་བ་རེད་འདི་འདྲས་ཆགས་འགྲོ་གི་འདུག་བ། མི་ཟེར་མཁན་དེ་འཕྲུལ་ཆས་འདྲ་བོ་ཞིག་རེད་འདུག་བ་ལ། ད་ཁོའི་ཅིག་ཅ་ལག་དེ་གས་ཅིག་རྙིང་པ་རེ་ཆགས་འགྲོ་དུས་ཟས་གས་གས་ཉན་སོ་རེ་ཅིག་ཅིག་འཕྲོ་བརླག་འགྲོ་ཉན་སོ་རེ་རེད་བ་ལ། ད་ཡང་དེའི་བདག་སྐྱོང་དང་གཅེས་སྤྲས་ཡག་པོ་ཅིག་བྱེད་ཐུབ་སོང་ན་ཡང་ཅིག་རྒྱུན་རིང་པོ་བེད་སྤྱོད་བཏང་ཡག་དེ་ཚོ་ཡིན་སྲིད་པ་ཞིག་རེད་བ་ལ། ཞུས་ཙང་ལ། ད་ལྷན་རྒྱས་ཚོ་བཀའ་འདྲི་ཞུ་ཡས་ཅིག་ནམ་རྒྱུན་འཚོ་བའི་ཁྲོད་ལ་ཡ། ཁྱེད་རང་རྣམ་པ་ཚོ་ནམ་རྒྱུན་ད་ཅིག་མ་བདེ་ཚ་ཤོས་ཅིག་མངོན་གསལ་དོད་ཤོས་ཅིག་ག་རེ་ཐད་ནས་ཡིན་ན། པཱ་ལགས་ཡིན་ད། འདི་མ་བདེ་ཚ་ཤོས་རེད། པུས་མོ་འདི། དེ་པུས་མོ། པུས་མོ་ལྗིད་པོ་འདྲ་ཅིག་པུས་མོ་ལྗིད་པོ། ཡར་ལངས་དུས་དང་མར་སྡོད་དུས་དེ་ནི་ལངས་དཀའ་པོ་ཞིག་འདུག་ཨོ་རེད་པ། ད་དུང་ཨ་ཡོད་ལ། ཨ་མ་ལགས། སྐེད་པ་ན་བྱས། ཡང་ སྐེད་པ་ལ། ན་ཅིག་ཨོ་ལ་སྐེད་པ། ཨོ་རེད་ལ། ད་དེ་རིང་གི་བརྗོད་གཞི་སྤྱིར་བཏང་བྱས་པ་ན་ང་རང་ཚོའི་རུས་ཁོག་གི་ན་ཚ་དང་འབྲེལ་བ་ཡོད་པ་ཅིག་རེད་འདུག་བ་ལ། ལགས་སོ་ལགས་སོ། ད་བྱས་ན་གཤམ་ལ་ང་ཚོས་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་འབུམ་རམས་སྨན་པ་རྒན་ཟླ་བ་ལགས་གདན་འདྲེན་ཞུས་ནས་རྒན་རྒོན་གྱི་བདེ་སྲུང་ལས་རུས་རླུང་གི་ནད་ཀྱི་སྐོར་བཀའ་འདྲི་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། འབུམ་རམས་སྨན་པ་ཟླ་བ་ལགས་ནི་སྤྱི་ལོ་1996་ལོར་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་རྗེས། བོད་རང་སྐྱོང་ལྗོངས་སྨན་རྩིས་ཁང་རུས་ནད་སྡེ་ཁག་ཏུ་ཕྱག་ལས་གནང་ནས་ད་བར་ལོ་ངོ་20་ལྷག་ཙམ་སོང་བ་མ་ཟད། རུས་ནད་ཆེད་ལས་གཙོས་པའི་ནད་ཐོག་དངོས་ཀྱི་ཉམས་མྱོང་མི་ཉུང་བ་ཞིག་གསོག་འཇོག་གནང་མུས་ལས། སྔ་རྗེས་སུ་བོད་ལུགས་གསོ་རིག་རྒྱུན་མཐོང་རུས་ནད་བརྟག་བཅོས་རྒྱུན་སྲོལ་དང་བོད་ལུགས་གསོ་རིག་རུས་ནད་ནད་མེད་ཕྱོགས་བསྒྲིགས། ཡན་ལག་རུ་འདྲེན་གནས་ལུགས་རྒྱས་བཤད་དུ་བཀྲལ་བའི་ཤོག་བྱ་གསལ་བའི་མེ་ལོང་། དཔལ་ལྡན་རྒྱུད་བཞིའི་མཚོན་མེད་ལེའུ་ལས་བསྟན་པའི་མིང་ཚིག་འགར་དཔྱད་པ། མཆིན་ནད་ཚ་བའི་སྨན་མཆོག་གཡུ་རྙིང་25་ནད་ཐོག་རིན་ཐང་སྐོར་ལ་རགས་ཙམ་དཔྱད་པ་སོགས་རིག་གཞུང་དང་ནད་ཐོག་སྐོར་གྱི་བརྩམས་ཆོས་མི་ཉུང་བ་ཞིག་སྤེལ་གནང་མཛད་ཡོད་ཅིང་། མིག་སྔར་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་རུས་ནད་སྡེ་ཁག་གི་ཀྲུའུ་རིན་སྐུ་གཞོན་དང་། བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་མཛུབ་སྟོན་དགེ་རྒན་སོགས་ཀྱི་འགན་བཞེས་གནང་བཞིན་ཡོད། རྒན་ཟླ་བ་ལགས་སྐུ་ཁམས་བཟང་། རྒན་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ་རྒན་ལགས། རྒན་ལགས་སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་ལགས། ལགས་སེ། ད་དེ་རིང་གཙོ་བོ་ཅིག་རྒན་ལགས་དེ་ང་རང་ཚོ་རྒན་རྒོན་གྱི་བདེ་སྲུང་གི་སྐོར་ལས་ཨ་ནི་ཅིག་རུས་རླུང་ནད་ཀྱི་སྐོར་བཀའ་འདྲི་ཞུ་དགོས་བསམ་བྱུང་། ད་སྤྱིར་བཏང་བྱས་པ་ན་བོད་ལུགས་གསོ་བ་རིག་པའི་ནང་ལོགས་ལ་རྒན་རྒོན་ཟེར་འདུག་ག་རེད་རེད། ད་ནམ་རྒྱུན་ང་ཚོ་རྒན་གོག་ཟེར་ག་ཅིག་རེད་བ། རེད་རེད། དེའི་གི་ཚད་གཞི་དེ་རྒན་ལགས་ལོ་ག་ཚོད་ནས་བྱས་ཡོད་ན། སྤྱིར་བཏང་བྱས་ན་བོད་གསོ་བ་རིག་པའི་སྒང་ནས་འདི་འདྲས་བཤད་དུས་ཙམ་པ་སྤུ་གུ་སྐྱེས་ནས་ལོ་16་བར་དུ་བྱིས་པ་ཡིན། 16་ནས་70་བར་དུ་དར་མ་ཡིན། 70་ནས་ཡར་སླེབས་སོང་ན་དེ་རྒན་གོག་ཡིན་ཟེར་འདྲ་བརྩི་གནང་གི། དེ་ཡང་དེང་དུས་གསོ་བ་རིག་པ་དང་བྱས་ན་མི་འདྲ་བ་ཏོག་ཙམ་ཡོད་རེད་དེ། ང་ཚོའི་བོད་གསོ་བ་རིག་པའི་སྒང་ངོས་འཛིན་འདྲ་རེད་ཤག་ལ། ལོ་70་ནས་རེད་པ་ད། 70་ནས། རྒན་གོག་ 70་ཡན་འདབ་ལ། ལགས། ད་སྤྱིར་བཏང་མི་སུ་དང་སུ་ཡིན་པ་ནས་ལོ་ཡར་ཡར་རྒས་འགྲོ་དུས་ཨ་ནི་ཅིག་གཟུགས་པོ་བདེ་མ་བདེ་ཆགས་ཡ་བཟོ་འདྲ་ཕ་གིའི་ཅིག་ཨ་ཙ་ཨུ་རུ་སའི་བཟོ་འདྲ་ད་དེའི་སྣང་ཚུལ་ཟིག་དེ་གང་ག་ཡོད་སྲིད་པ་རེད་པ། རེད། ད་དེའི་ནང་ལོགས་ནས་ཆེས་རྒྱུན་མཐོང་རང་བཞིན་གྱི་ད་ལྟ་མདུན་ལ་ཡ་པཱ་ལགས་ཨ་མ་ལགས་ཁོང་ནས་ངས་བཀའ་འདྲི་ཞུས་པ་ནང་བཞིན་རེད། ཅིག་ག་ས་པུས་མོ་ན་ཡ་བཟོ་འདྲ་རེད་པ། རེད་རེད། ཅིག་སྐེད་པ་མ་བདེ་བ་ཆགས་ཡ་བཟོ་འདྲ། རེད། ཅིག་སོ་མ་བདེ་བ་ཆགས་ཡ་བཟོ་འདྲ། ཅིག་གུག་གུག་ཆགས་ཡ་བཟོ་འདྲ་འདི་འདྲ་མང་པོ་འདུག་ག་རེད་རེད། ཅིག་པུས་མོ་དང་ཅིག་སྐེད་པ་གུག་གུག་ཆགས་ཡ་དེ་ཚོ་གཙོ་བོར་ཅིག་ཡང་ན་ནད་གཞི་ག་རེ་དང་འབྲེལ་བ་ཡོད་ན། སྤྱིར་བཏང་བྱས་ན་ད་ལོ་ཡར་སླེབས་དུས་ཙམ་པ་ང་ཚོའི་གཟུགས་པོའི་དོན་ལྔ་སྣོད་དྲུག་གང་ལོག་མར་རྒས་འགྲོ་གི་རེད། དེ་དང་གཅིག་པ་གཅིག་རྐྱང་ང་ཚོའི་གཟུགས་པོའི་གྲུབ་ཆའི་ནང་ནས་རུས་ཁོག་དེ་མར་རྒས་འགྲོ་གི་རེད་ལ། རུས་ཁོག་རྒས་དུས་ཙམ་པ་སྔོན་ལ་ཨང་དང་པོ་འདི་རེད་འདུག་ག་པུས་མོ་འདི་ནས་རྒས་ཡོང་། པུས་མོ་འདི་ནས་རྒས་ཡོང་། དེ་སྐེད་པ་འདི་ནས་རྒས་ཡོང་། དེ་མི་ཡར་ལོ་ཡར་སླེབས་དུས་སྟོད་གུག་གུག་བྱེད་དུས་ཙམ་པ་མང་ཆེ་རྒན་གོག་བྱེད་དུས་སྟོད་གུག་བྱེད་ཀྱི་རེད་ཟེར་ཏེ། སྔོན་འགྲོ་བྱས་ན་འདི་རེད་འདུག་ག་རུས་ཁོག་གི་བཅུད་དེ་མ་འདང་བའི་རྐྱེན་བྱས་བྱས། རུས་ཁོག་གི་བཅུད། རུས་ཁོག་བཅུད་མ་འདང་བྱས། དེ་འདི་དེང་དུས་གསོ་བ་རིག་པས་བྱས་ན་རུས་ཁོག་གི་དེ་ནང་དུ་རུས་རྒྱུ་ཀའི་ཟ་ཆོག་རེད། དེ་མ་འདང་བའི་རྐྱེན་བྱས་བྱས་རུས་ཁོག་སོབ་སོབ་ཆགས་རེད། སོབ་སོབ་ཆགས་པ་དེ་ང་ཚོ་བོད་གསོ་བ་རིག་པའི་ནང་ནས་བྱས་ན་རུས་ཁོག་གི་བཅུད་དེ་མ་འདང་བྱས། བཅུད་དེའི་ནང་གི་རྒྱུ་ཚོ་དེ་འདི་རེད་འདུག་ཀའི་དེ་རེད་འདུག་ཀའི་དེ་མ་འདང་བའི་རྐྱེན་གྱིས་དེ་རུས་ཁོག་དེ་ཁོ་ག་རེ། ལྷ་བ་ཟེར། ལྷ་བ་དེ་ཕར་སྐྱོ་པོ་ར་ཆགས་འདྲ་བྱེད་དུས་ཙམ་པ་དེ་རུས་ཁོག་སོབ་སོབ་སོབ་ཕྱིན། དེ་རུ་གཟུགས་པོ་སྟོད་གུག་ཡས་དང་པུས་མོ་ན་ཡས་དང་རུས་ཟུངས་འདྲ་ཤུགས་ཆེན་པོ་རྒྱབ་ཡས་འདྲ་དེ་གཙོ་བོ་ཆེ་ཤོས་ ང་ཚོའི་བོད་ཀྱི་གསོ་བ་རིག་པའི་ནང་ནས་བྱས་ན་ཉེས་པ་རླུང་ལ་བཞག་ན་ཚ་དེ་ཡི་རུས་ཁོག་ལ་ཡོད་ཙང་དེ་རུས་རླུང་ཟེར་གི། ད་རུས་རླུང་དང་ད་ཁོ་ཚོ་རུས་གསུམ་ནད་ཟེར་ན་ད་བཤད་སྟངས་མི་འདྲ་བ་མ་གཏོགས་གཅིག་པ་གཅིག་རྐྱང་རེད་ལ་རྒན་ལགས། རུས་རླུང་ཟེར་བ་ད། ཨོ་རུས་རླུང་ཟེར་རེད་རུས་རླུང་ནད་གཞི་དང་འབྲེལ་བ་ཡོད་ཟེར་ཨོ་རེད་རེད་རྒན་ལགས། ད་རུས་རླུང་ནད་གཞི་འདི་ཕོག་པ་ཡིན་ན་ནི་རྒན་ལགས། ནད་སྐྱོན་ཆེ་ཤོས་ཤིག་ག་རེ་ཡིན་ན། ད་བྱས་ཙང་ང་ཚོའི་བོད་ཀྱི་དེ་སྤྱིར་བཏང་བྱས་ན་མང་ཚོགས་ཀྱིས་འདི་ག་སྣང་བ་ཞེ་དྲག་བཏང་གི་མེད་པའི་བཟོ་འདྲ་འདུག་རྒན་ལགས། ད་རུས་ཁོག་ལ་རླུང་ཞུགས་རུས་ཁོག་སོབ་སོབ་ར་ཆགས་པའི་བཟོ་ན་འདི་འདྲའི་གནས་ཚུལ་འདི་ལྷག་སོང་ན་འདི་གཙོ་བོ་འདི་བྱེད་ཀྱི་རུས་ཁོག་ཆག་བདེ་པོ་ཞེ་པོ་བྱས། དེ་ང་ཚོའི་དཔེ་ར་ཆ་བཞག་ན་དེ་སྔོན་ལ་ནད་པ་འདྲ་ཡོད་གསང་སྤྱོད་ནང་རྐུབ་བཙུགས་ཡག་ཉིད་ལས་རུས་ཁོག་ཆག་དེ་ཡང་ཁ་ཤས་གཟུགས་པོ་བཅོས་རིལ་རྒྱབ་ཡག་ཉིད་ཀྱི་རུས་ཁོག་ཆག་འདི་འདྲ་བྱེད་ཀྱི་འདུག་བ། དེ་ཚོ་གང་ག་ལོ་རུས་ཁོག་ཆག་གི་བདེ་པོ་བྱས། ཆག་ཚར་སོང་རུས་ཁོག་གསོ་ཁག་པོ་བྱས། རུས་ཁོག་གསོ་ཁག་པོ་བྱས་བྱས་རུས་ཁོག་དེ་སྐྱེ་དུས་ཙམ་པ། སྤྱིར་བཏང་བྱས་ན་ང་ཚོས་ཟླ་བ་3་ནང་ལ་འདི་འདྲ་སྐྱེ་དགོས་ཀྱི་རེད་དེ་ཟླ་བ་3་ནང་སྐྱེ་མ་ཐུབ་བྱས། དུས་ཐོག་སྐྱེ་མ་ཐུབ་བྱས། སྐྱེ་མ་ཐུབ་པའི་རྐྱེན་གྱིས་དེ་ནི་ང་ཚོའི་དབང་པོ་སྐྱོན་ཅན་འགྲོ་ཡས་ཅིག་བྱས། དེས་མ་ཚད་དེ་ནི་རྩིབ་མ་དང་སྒལ་ཚིགས་དང་འདི་འདྲ་བྱས་སོང་ན་དེ་ནི་རྩ་ལ་ལེན་བྱས་དེ་ནི་དབང་པོ་སྐྱོན་ཅན་འགྲོ་ཡས་འདི་ཤུགས་ཆེན་པོ་འདྲ་འདུག་རྒན་ལགས། འདི་བྱས་ཙང་མང་ཚོགས་ཀྱིས་རུས་རླུང་ནད་དེ་ངོས་འཛིན་ཅིག་གསལ་པོ་བྱུང་ན་དེ་དོ་སྣང་གནང་གི་རེད་རྒན་ལགས། ཨོ་རེད་པ། ད་དེ་ངས་ནད་གཞི་དེ་ངོས་འཛིན་གསལ་པོ་ཅིག་བྱས། རེད་རེད། འདི་ནས་བི་ཡ་ཅིག་སྔོན་འགོག་དང་དེ་ཚོ་གནང་ཡ་དེ་གལ་ཆེ་བོ་རེད་པ། རེད་རེད་རྒན་ལགས། ད་སྤྱིར་བཏང་དེང་སང་ང་རང་ཚོའི་མིའི་འཚོ་བའི་གོམས་གཤིས། ཟས་སྤྱོད་སོགས་རེད་པ་ལ། རེད་རེད་རྒན་ལགས། ཅིག་འཚོ་བའི་ཁོར་ཡུག་ཅིག་ཕོ་མོའི་བསྡུར་ཚད་ལ་སོགས་པའི་དང་བསྟུན་བྱས་གསུངས་པ་ཡིན་ན་རུས་རླུང་གི་ནད་དེ་ལངས་ཡག་གི་རྒྱུ་རྐྱེན་གཙོ་བོ་ཞིག་ག་རེ་ཟེར་གནང་འདུག་གས། སྤྱིར་བཏང་བྱས་ན་འདི་རེད་ཤག་རུས་རླུང་ན་ཚ་དེ་ནད་རྒྱུ་རྐྱེན་དེ་ང་ཚོས་རྒྱུན་ལྡན་ར་སང་ཁ་ལག་ཟས་ཅིག་བྱས། གཉིས་ནས་བྱས་སྤྱོད་ལམ་བྱས། དེ་ནས་གསུམ་ནས་བྱས་ན་ང་ཚོས་སྨན་ཁ་ཤས་ཡིན་ན་འདྲ། གཞན་དག་ག་ན་ན་ཚ་ཁ་ཤས་ཡིན་འདྲ་བྱས་ནས་ཡིན་གྱི་རེད་ལ། དེའི་ནང་ནས་ང་ཚོས་ཁ་ལག་ག་ནས་བྱས་ན་ང་ཚོས་སྤྱིར་བཏང་བྱས་ན་ཁ་ལག་ཚ་ཁ་མཐོ་པོ་བྱས་ཅིག་དེ་ཡིན་གཅིག་མིན་གཅིག་སྣང་བ་ནང་བཏང་དགོས་ཀྱི་ལ། ཚ་ཁ་མཐོ་དྲགས་ཤིག་སོང་ན་གཅིག་ནས་ཁྲག་ཤེད་འཕེལ་གྱི་རེད། གཉིས་ནས་རུས་ཁོག་སོབ་སོབ་བྱས་ཏེ་ཤུགས་ཆེར་འགྲོ་གི་འདུག་ཨ། དེ་གཞན་དག་ང་ལ་ནམ་རྒྱུན་ནས་ཆང་རག་འཐུང་ཡས་མང་དྲགས་པའི་བཟོ་འདྲ་བྱས། དེ་ནས་ང་ཚོས་ཐ་མག་བཟོ་འདྲ་དེ་ཡས་འདྲ་ཤུགས་ཆེན་པོ་འདྲ་བྱས། དེ་ནས་ནམ་རྒྱུན་ད་ང་ཚོས་གཟུགས་པོའི་འཚོ་བཅུད་ལ་འདྲ་སྣང་བ་མ་བཏང་བྱས། སྐྱ་ཟས་འདྲ་ཤུགས་ཆེན་པོ་འདྲ་ཟས་འདྲ་བྱས་བྱས་དེ་རུས་ཁོག་སོབ་སོབ་བྱས་གནས་ཚུལ་ཅིག་ཆགས་འགྲོ་གི་རེད། དེ་ང་ཚོས་སྤྱིར་བཏང་བྱས་ན་ཟས་སྤྱོད་སྒང་ཟས་སྒང་རེད་ཤག་སྤྱོད་ལམ་སྒང་ནས་བྱས་ན་སྤྱིར་བཏང་བྱས་ན་ནམ་རྒྱུན་གཟུགས་པོ་འགུལ་སྐྱོད་ཞེ་དྲག་མེད་པ་བྱས། ད་འགུལ་སྐྱོད་མ་བརྒྱབ་བྱས་སྒྱིད་ལ་ངན་པོ་ར་བྱས་འདི་འདྲས་བསྡད། དེ་ནི་ཐ་ན་ནད་པ་ཁ་ཤས་ཉལ་སའི་ནང་གི་རོ་ལུས་ལས་བྱས་བསྡད་འདི་འདྲས་སུ་རུང་འདྲས་བྱས། དེ་ནི་ང་ཚོ་གཞན་དག་སྒང་ནས་བྱས་ན་ང་ཚོ་བོད་ཀྱི་ས་མཐོའི་སྒང་སླེབས་དུས་ཙམ་པ་ང་ཚོའི་ཆ་རྐྱེན་ར་བྱས་ན་ཉི་མ་དེ་ཡག་པོ་ཞེ་པོ་རེད། ཡིན་ནའི་ད་དེ་ཤག་མི་གང་ལོག་གི་ཉི་མ་དེ་འདི་འདྲས་སུ་སྤྲོད་ན་གདོང་ནག་པོ་ཆགས་ཀྱི་ཟེར་ལ་དེ་གདོང་ད་གང་ལོག་བཏུམ། བཏུམ་བྱས་འདི་འདྲས་ཞུ་དུས་ཙམ་པ་དེ་ནི་ང་ཚོས་ཉི་མའི་འོད་དེའི་ནང་ལོགས་འཚོ་བཅུད་ཏིས་ཟ་བྱེད་པ་རེད། གཟུགས་པོའི་ནང་འཚོ་བཅུད་བཀག་ཡོད་པ་དང་ཆབས་ཅིག་འཚོ་བཅུད་ཏིས་ཟ་དེ་མེད་ན་རུས་ཁོག་སོབ་སོབ་བྱས་བཞག་འགྲོ་བ་རེད། བྱས་ཙང་ང་ཚོའི་བེ་སྐོར་གཟུགས་པོ་བེ་སྐོར་གོས་ལོག་མཐུག་པོ་འདྲས་ཀྱི་བཏུམ་བྱས་དེ་དེའི་རྐྱེན་བྱས་འགྲོ་གི་ལ། དེ་སྤྱོད་ལམ་ག་ནས་ཅིག་བྱས་དེ་ལོ་ཡར་སླེབས་བྱས་སྤྱིར་བཏང་བྱས་ན་གོང་དུ་ཞུས་པ་ནང་ལྟར་ལྟོ་ཆས་འཇུ་ཐུབ་ནུས་པ་སྐྱོ་རུ་ཕྱིན། དེ་ཟས་ཡས་ཉུང་རུ་ཉུང་ཕྱིན། འོ་འདྲས་བྱས་བྱས་རུས་ཁོག་འཚོ་བཅུད་མ་འདང་བྱས་བྱས་རུས་རླུང་ན་ཚ་ན་མཁན་དེ་ཤུགས་ཆེན་པོ་རེད་ཤག་འོ་མ་དང་སྲན་ཆེན། སྔོ་ཚལ། ཤིང་འབྲས་སོགས་ཀྱིས་བཟོས་པའི་ཟས་རིགས་ནི་འཚོ་བཅུད་དོ་སྙོམས་ཐུབ་པའི་གྲུབ་ཆ་གལ་ཆེན་ཞིག་ཡིན། དེ་ཡང་རུས་རླུང་ནད་ཀྱི་ནད་རྐྱེན་གཙོ་བོ་ཡང་འཚོ་བཅུད་དོ་སྙོམས་མ་བྱུང་བ་ལས་བྱུང་བའི་ནད་རིགས་ཤིག་ཡིན་པས། རྒྱུན་དུ་འོ་མ་དང་སྲན་ཆེན། སྔོ་ཚལ། ཤིང་འབྲས་སོགས་ཀྱིས་བཟོས་པའི་ཟས་རིགས་ཚད་རན་པོས་བསྟེན་དགོས། གང་ལགས་ཤེ་ན། འོ་མ་དང་སྲན་མའི་ཟས་རིགས་ནང་འཚོ་བཅུད་ཀའེ་དང་འཚོ་བཅུད་ཏི་སོགས་མང་པོ་འདུས་ཡོད་པས། ཉིན་ལྟར་གཤེར་གཟུགས་ཀྱི་འོ་མ་ཧའོ་ཧྲང་300་ཡན་གྱི་ཚད་གཞི་དང་མཚུངས་པའི་འོ་མའི་ཐོན་རྫས་མཆོད་དགོས། རྒྱུན་དུ་ཤུན་ལྡན་འབྲུ་རིགས་དང་སྲན་མས་བཟོས་པའི་ཟས་རིགས་མང་ཙམ་མཆོད་དགོས་ལ། སྔོ་ཚལ་དང་ཤིང་ཏོག་གི་ནང་མིའི་ལུས་པོར་མཁོ་བའི་འཚོ་རྒྱུ་དང་གཏེར་རྒྱུ་མང་པོ་འདུས་ཡོད་པས། ཉིན་ལྟར་སྔོ་ཚལ་ཁེ་300་ལས་མི་ཉུང་བ་དང་ཤིང་འབྲས་སོས་པ་ཁེ་200་ནས་ཁེ་350་བར་མཆོད་དགོས་ཀྱི་འདུག་དེ་ལྟར་ཟས་སྤྱོད་ཀྱི་གོམས་གཤིས་བཟང་པོ་འཇགས་ཐུབ་ན་གཅོང་ནད་དང་རུས་རླུང་ནད་རིགས་སྔོན་འགོག་ཐུབ་པར་ཕན་པ་ཆེན་པོ་ཐོན་ཐུབ། ད་དེ་ནས་རྒན་ལགས་རུས་ཁོག་ན་ཚ་དེ། ཕོ་མོའི་བསྡུར་ཚད་ཟེར་བ་འདི་དང་འབྲེལ་བ་ཡོད་རེད་པས། ད་འདི་ཡོད་རེད། ཕོ་མོའི་བསྡུར་ཚད་ཤུགས་ཆེན་པོ་ཞེ་པོ་རེད་ལ། འདིའི་ནང་ནས་བསྡུར་ཚད་ནང་ནས་བུ་དང་བུ་མོ་བྱས་བུ་མོ་མང་ང་ལ། བུ་མོ་མང་ཡའི་རྒྱུ་མཚན་དེ་རེད་ཤག་བུ་མོ་སྤྱིར་བཏང་བྱས་ན་ཟླ་མཚན་དེ་རྒྱག་དགོས་རེད། ཟླ་མཚན་རྒྱབ་དུས་ཙམ་ཟླ་མཚན་དེ་རྒྱབ་པ་དང་ཆབས་ཅིག་ཁོའི་ཟླ་མཚན་གྱི་ང་ཚོའི་ཕོ་མོའི་དེ་བྱེད་པ་རེད། སྐུལ་རྩི་ཆེ། སྐུལ་རྩི་དེ་ཟླ་མཚན་ཆད་འགྲོ་དུས་སྐུལ་རྩི་དེ་མ་ག་རེ། མཁོ་འདོན་བྱེད་ཉུང་ཕྱིན། སྐུལ་རྩི་མཁོ་འདོན་བྱེད་ཉུང་ཕྱིན་དུས་རུས་ཁོག་སོབ་སོབ་བྱེད་ཤུགས་ཆེར་ཕྱིན། ད་བུ་མོའི་རིགས་སྤྱིར་བཏང་བྱས་ན་ང་ཚོའི་ཟླ་མཚན་ཡིན་ན་འདྲ་དེ་ལོ་50་ཡིན་ཡས་མས་ཅིག་ལ་རེད་བ། 50་ཡོད་ཙམ་ཅིག་རེད་བ། དེའི་རྗེས་ཀྱི་ལོ་3་གྱི་རྗེས་ལ་སྤྱིར་བཏང་བྱས་ན་རུས་གསུམ་ན་ཡིན་ན་འདྲ་རུས་རླུང་ན་ཚ་ཡིན་ན་འདྲ་དེ་ན་ཡས་གཏན་འཁེལ་བ་ར་ཅིག་རེད་ཤག་ལ། དེ་རིགས་ཞིབ་དཔྱད་འདྲ་བྱས་པའི་འབྲས་བུར་ད་ག་རེད་ཤག་དེ་ནད་ཐོག་སྒང་ལ་འདྲ་དངོས་སུ་མཐོང་གི་ལ་ཁྱེད་ལ། ལགས་རེད། ད་རུས་རླུང་གི་ན་ཚ་དེ་གལ་སྲིད་ཕོག་པ་ཡིན་ན་དེ། ནད་རྟགས་ཟེར་བ་རེད་པ་ལ། རེད་རེད། ངོས་འཛིན་ག་འདྲས་བྱེད་དགོས་རེད་པས་ཡིན་ན། དང་པོ་འདྲས་སླེབས་དུས་ཙམ་གཟུགས་པོའི་སྒང་སླེབས་དུས་དངོས་སུ་ཁོ་རྟགས་གསལ་པོ་ཞེ་པོ་ཡོད་མ་རེད། དེ་སྤྱིར་བཏང་བྱས་ང་ཚོའི་ལོའི་སྒང་ནས་བྱས་ན་ད་ང་ཚོ་རུས་རླུང་ན་ཚ་ན་ཡས་ཀྱི་དུས་ཚོད་ར་སླེབས་ཤག་བསམ་བསམ་ར་མེད། དེ་ནས་མར་ན་ཚ་འདྲས་སུ་ཕར་ལངས་ཡོང་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ཟེར་ན། གཙོ་བོ་ཆེ་ཤོས་འདི་ན་ཚ་བཏང་ཡོད་ལ་པུས་མོ་ན་ཡས་སོང་། སྐེད་པ་ན་ཡས་དེ་གཙོ་བོ་སྐེད་པ་ན་ཡས་དེ་གཙོ་བོ་རེད་ཤག་སྐེད་པ་དེ་ཁྱེད་ཀྱི་ན་ཡས་དེ། འདི་དུས་བོད་ལུགས་གསོ་བ་རིག་པའི་ནང་ལ་རུས་རླུང་གི་ནད་གཞི་ལྟ་བུ་ཅིག་སྨན་བཅོས་བྱེད་སྟངས་ཐད་ལ་ཡ། ཐབས་ལམ་ཞིག་ག་འདྲས་མཛད་གནང་ཡོད་ན། ད་སྤྱིར་བཏང་བྱས་ན་ན་ཚ་རིགས་དེའི་རིགས་ལ་ང་ཚོས་སྤྱིར་བཏང་བྱས་ན་ཟས་དང་སྨན་དང་སྤྱོད་ལམ་གཙོ་བོ་རེད་ཤག་དེའི་ནང་ནས་དཔེར་མཚོན་ཟས་ག་ནས་བྱས་ན་གོང་དུ་ཞུས་པའི་ནང་ལྟར་སྤྱིར་བཏང་བྱས་ན་ང་ཚོས་ཚ་ཁ་མཐོ་པོ་དེ་གི་ཕར་སྤངས་ན་རྒྱུ་རྐྱེན་དེ་གི་མེད་པ་བཟོས་ན་དེ་ནམ་རྒྱུན་བསྟེན་དགོས་ཡས་ཀྱི་ཁ་ལག་རིགས་ར་བྱས་ན་ཕྱུར་རའི་རིགས་ཟེར་བ་འདྲ། འོ་མའི་རིགས་ཟེར་བ། རྩམ་པ་སྲན་མའི་རིགས་ཟེར་བ་འདྲ། ཨིན་འདྲས་ཤུགས་ཆེ་ས་ཆེ་ས་བསྟེན་ན། བསྟེན་པ་དང་ཆབས་ཅིག་ད་ཨིན་འདྲས་སུ་ད་དཔེར་ན་རུས་ཁོག་དང་ཤ་འབུ་ཟེར་ཡས་ཀྱི་ཉ་ཤ་ཟེར་བ་འདྲ་ཨིན་འདྲས་ཏིག་ཙི་ཏིག་ཙི་བསྟེན་གནང་རྒྱུ་རེད་ཤག་དེ་གས་བསྟེན་གནང་ན་དེ་ནི་ཁོ་ན་ཚ་དེ་སྔོན་འགོག་བྱེད་ཐུབ་ཀྱི་འདུག་དེ་ང་ཚོའི་སྤྱོད་ལམ་ག་ནས་སྦྱོང་བརྡར་བྱས། སྦྱོང་བརྡར་བྱས་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོའི་ནད་པ་ལ་ཨིན་འདྲས་སུ་སྐུལ་མ་གཏོང་གི་ཡོད་རེད། ཉིན་གུང་དགོང་དག་ཉིན་གུང་ཞོགས་ཀས་དགོང་དག་དུས་གསུམ་ཟེར་འདྲ་སྦྱོང་བརྡར་གནང་ཨ། སྦྱོང་བརྡར་གནང་བཞིན་འདྲ་བྱེད་ཀྱི་རེད། རུས་ཆག་ར་སུ་ནི་བཙུགས་ཡོད་ས་ཞུ་གི་འདུག་དེ་བྱས་ནས་རུས་ཁོག་སོབ་སོབ་བྱས་རུས་ཁོག་སྐྱེ་ཁག་པོ་རེད། སྤྱོད་ལམ་ག་ནས་འདྲ་ཆགས་འགྲོ་གི་ཡོད་ཀྱི་ལ། ད་དེ་ཚོའི་སྒང་ལ་སྨན་ག་ནས་ང་ཚོས་རུས་རླུང་ཟེར་ལབ་དུས་ཙམ་པ་རླུང་སྨན་དེ་ཨང་དང་པོ་རེད། རླུང་སྨན་མཆོད་པ་དབང་དུ་བཏང་ནས་དེ་ཚོས་བེ་སྐོར་སྟོད་ཁའི་ན་ཡས་དང་མཁལ་པ་ན་ཡས་དེ་ལམ་སང་འཇགས་འགྲོ་གི་རེད། དེ་ཚོའི་རིགས་གཅིག་དེ་ཚོས་དེ་བྱུག་པའི་རིགས་དེ་ཕན་པོ་ཞེ་པོ་རེད། བྱུག་པའི་རིགས་དེ་ང་ཚོ་སྣུམ་བྱུག་ཟེར་ནོ་འདྲ། ཏིལ་མར་གྱི་བྱུག་པའི་ཟེར་ནོ་འདྲ་རྒྱབ་ཡས་དེ། ཨོ་རེད་པ་ལ། དེ་ན་ང་ཚོ་སྤུ་གུ་ཆུང་ཆུང་སྐུ་དུས་སྔོན་མ་ཡིན་ན་སྤུ་གུ་ཆུང་ཉི་མའི་བར་བཞག་སྣུམ་བྱུག་རྒྱབ་ག་བྱེད་རག་གི་ལ། དེ་སྐབས་དེ་དུས་ང་ཚོའི་མང་ཚོགས་ཀྱི་འདུ་ཤེས་ཡིན་ན་འདྲ། སྐབས་དེ་དུས་གཅིག་ནས་ད་འཚོ་བཅུད་ཀ་ས་དེ་མཁྱེན་གྱི་ཡོད་ན་མེད་ན་སྐབས་དེ་དུས་དེ་རུས་ཁོག་ལ་ཕན་གྱི་ཡོད་པ་ངོས་འཛིན་ཡག་པོ་ཞེ་པོ་གནང་ཤག་བྱས། ད་གོང་དེ་ང་ཚོས་རུས་རླུང་ནད་ཀྱི་ཟས་སྤྱོད་སྤང་བླང་དེ་གོང་དུ་ཞུས་ཚར་བ་རེད་ད། ད་བྱུག་པ་དེ་ནང་སྤྱིར་བཏང་བྱས་ན་བྱུག་པ་དེ་ང་ཚོས་སྤྱིར་བཏང་བྱས་ན་བྱུག་པ་དེ་བྱུག་སྟངས་དང་བྱུག་པའི་གྲ་སྒྲིག་བྱེད་དང་དེ་ཚོ་གང་ལོ་སྤྱིར་བཏང་བྱས་ན་གཅིག་པ་ར་ཅིག་རེད། ཡིན་ནའི་རྒན་འཁོགས་ལ་བྱུག་པ་རྒྱབ་སྟངས་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་རེད་ཟེར་ན། རུས་རླུང་ན་ཚའི་རྐྱེན་གྱིས་རུས་ཁོག་སོབ་སོབ་ཆགས་ཡོད་ཙང་ཤུགས་ཆེ་ཆེར་དྲག་གི་ཡོད་མ་རེད། ཤུགས་ཆེ་དྲགས་ན་རུས་ཁོག་དེ་ང་ཚོས་སོབ་སོབ་བྱས། རུས་ཁོག་དེ་འདྲས་གནོན་ཤུགས་སྤྲད་བྱས་རུས་ཆག་ཆགས་པའི་ཉེན་ཁ་ཞེ་པོ་རེད། བྱས་ཙང་ཡིན་གཅིག་མིན་གཅིག་བྱུག་པ་རྒྱབ་དུས་ལག་པ་དེ་དཔེ་ཤུགས་ཆེ་ཆུང་སྙོམས་པོ་བྱས། བྱུག་པ་རྒྱབ་སའི་གནས་དེ་སྤྱིར་བཏང་བྱས་ང་ཚོས་རུས་རླུང་ཡིན་ན་དང་མ་མཁལ་རྐེད་མཚམས་ནས་ན་ཡོང་དུས་མཁལ་རྐེད་མཚམས་དང་རུས་ཁོག་སྤྱི་ཡོངས་ལ་བྱུག་པ་དེ་རྒྱབ། དེ་བྱུག་ཚར་སོང་ན་དེ་མཉེ་ཡས་དེ། མཉེ་ཡས་དེ་འདྲས་ཕར་ལག་པའི་སོར་མོ་བཞིས་གཅིག་མཉེ། མཐེ་བོང་གིས་འདྲས་མཉེ་སོང་། བར་མཐིལ་གྱིས་མཉེ་ཡས། དེ་ནས་ཡང་ལག་པའི་ཟུར་གྱིས་འདྲས་མཉེ་ཡས། དེ་ནས་འབུར་ས་དེ་ལག་པས་ཤུགས་ཆེན་པོ་བྱས་མཉེ་ཡས། ཤ་ཚོགས། ང་ཚོས་བྱས་ན་ཤ་ཚོགས་ཞེ་དྲག་མེད་ས་དེ་ལག་པས་འདྲས་བར་མཐིལ་གྱིས་མཉེ་ཡས་དེ། བར་མཐིལ་ནང་ནས་མཉེ་དུས་ཙམ་བར་ཤ་དེ་ཉིད་གཙོ་བོ་བྱེད་དགོས་རེད། གཙོ་བོ་ཆེ་ཤོས་ད་སྨན་ཁང་ནང་ཐབས་ཤེས་ཡོད་མ་རེད། ད་གློག་སྤྲོད་རྒྱུ་རེད་བ། དེ་མི་འདུག་ཉི་བྲག་བླུགས་ཡས་དེ། ཉི་བྲག་བླུགས་སོང་ན་ཉི་མའི་དྲོད་ཚད་ལ་བལྟས་བྱས་གཟུགས་པོའི་ནང་གི་འཚོ་བཅུད་ཏི་ས་དེ་མཁོ་འདོན་ཡག་པོ་བྱེད་ཐུབ་པ་བྱས། དེ་ནི་ང་ཚོའི་འཚོ་བཅུད་ཏི་དེ་མཁོ་འདོན་ཡག་པོ་བྱུང་སོང་ན་དེ་ང་ཚོའི་གཟུགས་པོ་ཡིན་ན་འདྲ་རུས་རླུང་ཡིན་ན་འདྲ་དེ་གས་སྤྱི་ཡོངས་བྱས་ཕན་པོ་ཞེ་པོ་རེད། ཡིན་ནའི་ཡང་བྱུག་པ་བརྒྱབ་པའི་དུས་རིང་ནང་དོ་སྣང་བྱེད་དགོས་པ་ག་རེ་རེད་ཟེར་ན། ཁྲག་ཤེད་མཐོ་པོ་ཡིན་ན་ཉི་བྲག་དེ་ཞེ་དྲག་མ་གནང་བྱས། ཉི་བྲག་ཤུགས་ཆེན་པོ་བྱས་སོང་ཡང་ཁྲག་ཤེད་འཕར། འཕར་བྱས་དེ་ནི་ཁྲག་མཁྲིས་དང་རླུང་མཁྲིས་སོགས་ལ་འདྲེན་ན་ཉེན་འདྲེན་ཉེན་ཁ་རེད། དེ་ཚོའི་སྒང་ཡིད་གཟབ་གནང་དགོས་ཡས་ཞིག་རེད་ཤག་ལགས་སོ་རྒན་ལགས། ད་ནད་གཞི་ག་འདྲ་ཅིག་ཡིན་པ་ཡིན་ནའི་ལྷག་པར་དུ་ད་རུས་རླུང་གི་ནད་སོགས་འདྲ་ད་ནམ་རྒྱུན་ནས་ཅིག་སྤྱོད་ལམ་གྱི་སྒང་ལ་ཟས་སྤྱོད་སྒང་ལ་ཅིག་སྔོན་འགོག་བྱས་ཏེ་གལ་ཆེན་པོ་རེད་པ། རེད་རེད། ད་ང་རང་ཚོས་དེང་སང་ཅིག་སྤྱོད་ལམ་སྒང་ལ་ལུས་སྦྱོང་བྱེད་ཡ་ཡིན་ནའི་དེ་སྔོན་མ་དང་བསྡུར་བ་ཡིན་ན་ཧ་ལས་པའི་དངོས་གནས་མི་གང་ག་ཅིག་དང་དོད་ཚ་པོ་འདུག་ག་འཚོ་བའི་ཆ་རྐྱེན་ཡར་འགྲོ་དུས་ད་ཚང་མ་ཅིག་འདུ་ཤེས་ཀྱི་བདེ་ཐང་གི་འདུ་ཤེས་ཡར་ཕྱིན། ཨ་ནི་ཅིག་ཞབས་ཐང་ཕུད་ཡ་ཡིན་ནའི་རེད། ཅིག་ཞབས་པད་གློད་ཡ་ཡིན་ནའི་རེད་པ། ལུས་སྦྱོང་གནང་ཡ་དེ་ཚོ་དངོས་གནས་ཡར་ཞེ་དྲག་ཕྱིན་བཞག་སྣང་ཚུལ་དེ། རེད། ད་ཡིན་ནའི་མི་མང་པོ་ཅིག་ག་རེ་ཟེར་ན་ཅིག་གོམ་པ་ཡིན་ནའི་རེད། དེ་ཚོ་མང་པོ་རྒྱབ། རྒྱུག་ཤར་མང་པོ་གློད། ལུས་སྦྱོང་མང་པོ་བྱེད་དུས་པུས་མོ་ན་གི་ཅི་ཅི་མ་མ་ན་གི་ཟེར་དེ་ཚོ་མང་ཆེ་ཅིག་ཐབས་ཤེས་འདང་མེད་པའི་སྣང་བ་ཞིག་བྱུང་། དེ་ལ་ནམ་རྒྱུན་ནས་ང་རང་ཚོས་ཅིག་ག་ཚོད་སྤྱོད་ལམ་དེ་ཚོ་གང་གཟབ་གཟབ་བྱས་ཏེ་གལ་ཆེན་མེད་འགྲོ་བསམ་ས་རེད། སྤྱོད་ལམ་སྒང་ལ་རྒན་ལགས་འདྲ་རེད་ཤག་ད་ང་ཚོས་སྤྱོད་ལམ་འདི་ཡང་ཟས་ཡིན་ན་འདྲ་སྤྱོད་ལམ་ཡིན་ན་ཚད་ཟ་ཆོག་རེད་རྒན་ལགས། ང་ཚོའི་སྤྱོད་ལམ་ནང་ནས་ང་ཚོའི་བོད་ལུགས་གསོ་བ་རིག་པའི་མ་དངུལ་བཅག་པ་སྤྱོད་ལམ་མཆོག་ཡིན་ཏེ། ད་དངོས་གནས་མ་ཤོར་ཚ་ཆེ་ཚད་ཞུ་གསུང་བ་རེད་རྒན་ལགས། ཨོ་རེད་པ་ལགས། ད་ང་ཚོས་དེ་ཤག་དཔེ་ར་ཤག་རྒན་ལགས་ཁྱེད་རང་ཡིན་ན་འདྲ་སྦྱོང་བརྡར་ཞུ་གནང་གི་ཡོད་རེད། ཨོ་རེད་པ། གནང་དུས་ཙམ་པ་ཚད་དང་མ་མཐུན་བྱས་ཐབས་ཤེས་མ་བཏང་རྒན་ལགས། ང་ཚོའི་འདྲ་སེ་ལུས་སྦྱོང་གི་དགེ་རྒན་འདྲ་སྐྱེས་པ་ཆུ་བྱས་ཡོང་མཁན་འདྲ་ཚོགས་ཨོ་རེད་རེད་རེད་ལགས། དེ་ཡིན་གཅིག་མིན་གཅིག་དངོས་འབྲེལ་བྱས་ན་དེང་དུས་གསོ་བ་རིག་པའི་ནང་ནས་བྱས་ན་རྒན་ལགས་འདྲ་འདུག་ལུས་རྩལ་གྱི་ཆེད་ལས་འདྲ་འདུག་དེ་ཚོའི་ག་རེ་དགེ་རྒན་འདྲ་ཡིན་ན་དེ་ནི་བསླབ་སྟངས་ཁྱད་པར་ཞེ་པོ་ར། ད་ལྟ་རྒན་ལགས་ཞུས་པ་ནང་ལྟར་རེད། སྐེད་པ་འདྲ་སེ་གཏིང་ཁ་བཙུགས་བྱས་འགྲོ་ཡས་ད་ག་རེ་རྐང་པའི་རྩེ་བཙུགས་ཡས་དེ་ཚོ་ག་མིའི་གཟུགས་པོའི་སྐྱེ་ལུགས་རང་བཞིན་འགུག་བྱེད་ས་ཆོག་རེད་རྒན་ལགས། དེ་མི་ས་དེ་སེམས་ཅན་སྐྲ་ས་དེ་ནས་ཡར་ལངས་དུས་ཡར་ཙོག་ཙོག་བྱས་ཆགས་ཡོད་ར། དེ་ཁོ་སྐྱེ་ལུགས་རང་བཞིན་གུག་ཆ་དེ་སྐྱོན་ཤོར་ན་དེ་ནི་རུས་ཁོག་ལ་སྐྱོན་ཅིག་ཤོར་རེད་ལ། དེ་ནི་ང་ཚོའི་ཉྭ་ཤ་ཟེར་རེད་ཀྱི་ལ། ང་ཚོའི་ཤ་གྲིམ་དེ་ག་ལ་སྐྱོན་ཤོར། སྐྱོན་ཤོར་དུས་ཙམ་པ་ང་ཚོའི་ཤ་གྲིམ་དེ་ཁོ་བྱེད་ལས་དེ་ག་སྐྱོ་རུ་ཕྱིན་འདྲ་བྱེད་བྱེད་ཡོད་རེད། ད་ནི་བྱི་རུ་ཟེར་དུ་སོང་བ། བྱི་རུ་ཟེར། འོ་དེ་རེད། ད་དེ་ཚོའི་རིགས་ནས་ང་ཚོས་ད་རུས་ལུང་གོང་དུ་ཞུས་པ་ནང་ད་ང་ཚོའི་སྤྱོད་ལམ་ག་ནས་འཚམ་པོ་ཅིག་ད་སྦྱོང་བརྡར་དེ་ཡིན་གཅིག་མིན་གཅིག་དགོས་ཡས་ཡོད་རེད་ཀྱི་ལ། སྦྱོང་བརྡར་གནང་དུས་ཙམ་པ་སྦྱོང་བརྡར་གནང་སྟངས་ཚད་རན་པོ། ཚད་རན་པོ་མ་གནང་ན་རྒན་འཁོགས་བྱས་རུས་ཁོག་སོབ་སོབ་བྱས་ཡོད་རེད། དེ་ཏིག་ཙམ་སྡོད་པའི་དབང་དུ་བྱས་ན་རུས་ཆག་བྱུང་ཡས་ཉེན་ཁ་ཞེ་པོ་རེད། བྱས་ཙང་ཚད་རན་པོ། བྱས་ཙང་གོང་རྒན་ལགས་ཀྱིས་ད་ལྟ་ང་རང་ཚོའི་ཟས་སྤྱོད་ཀྱི་ཐོག་ནས་ཞུས་པ་ཡིན་ན་དེ་གསུངས་གནང་སོང་། རུས་རྒྱུ་བཀག་ཡས་ཟེར་གསུངས་སོང་། རེད་རེད་ཀྱི་ལ། ད་དེང་སང་ཁ་ཅིག་འདྲ་ཟེར་འདུག་ག། ད་རུས་ཁོག་ན་ཚ་གཙོས་པའི་ད་ནད་གཞི་གཞན་དག་མང་པོ་ཅིག་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ད་འདི་བཀག་ཡས་བཟོ་འདྲ་དེ་ཁ་གསབ་ཅིག་ཟ་ཡས་ཅིག་ཡོད་མ་རེད། ད་ལྟ་བདེ་སྲུང་སྨན་བཟོ་འདྲ་ཡོད་རེད་པ། རེད་རེད། བདེ་སྲུང་གི་སྨན་རྫས་བཟོ་འདྲ་རེད། ད་དེ་ཚོ་རེད་རེད། ཁ་ཅིག་ཟ་ན་ཟ་དགོས་རེད་ཟེར་བཟོ་འདྲ། ཁ་ཅིག་ཟ་ན་ཡག་པོ་མ་རེད་གསུངས་འདུག་ག། ད་རུས་ལུང་ནད་བཟོ་འདྲ་གྱེན་ལ་དེ་ཚོ་བཀག་ཡས་བཟོ་འདྲ་ཅིག་སྤྱད་ན་ཡག་པོ་ཡིན་ན། སྤྱིར་བཏང་བྱས་ན་ང་ཚོ་བོད་མི་རིགས་ཡིན་ན་ལོ་ག་རེ་50་ཡན་འདབས་ནས་ནི་བཀག་ཡས་མཆོད་ཟེར་བ་རེད། ཡང་བཀག་ཡས་དེ་ཡང་ཚད་རན་པོ་དགོས་རེད་ཀྱི་ལ། བཀག་ཡས་དེ་ག་ཚོད་མཆོད། བཀག་ཡས་དེ་འཚོ་བཅུད་ཏིག་ཙམ་དེ་མེད་ན་བཀག་ཡས་གཟུགས་པོའི་ནང་འཇུ་ཐུབ་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་བཀག་ཡས་དེ་མཆོད་པ་དང་ཆབས་ཅིག་ཡིན་གཅིག་མིན་གཅིག་ཆུ་མང་ཙམ་འཐུང་ཡས་དེ་གལ་ཆེན་པོ་རེད་ཤག། བཀག་ཡས་དེ་ཡིན་མཆོད་སོང་ན་བཀག་ཡས་དེ་སྤྱིར་བཏང་བྱས་ན་གཙོ་ཆེ་ཤོས་དེའི་ནང་འཚོ་བཅུད་སྣ་མིན་སྣ་ཚོགས་ཐོན་ཡོད་མ་རེད། བཀག་ཡས་ཁ་ཚང་ར། དེའི་ནང་ཝེ་ཧྲིན་ག་རེ་འཚོ་བཅུད་ཏིག་ཙམ་དེ་ཡོད་དུས་ཙམ་གཟུགས་པོ་འཇུ་ཡས་བྱེད་དུས་ཙམ་པ་འཇུ་བསྡད་ཡོད་རེད་ལ། ཡང་དེ་རྒྱུན་རིང་པོ་བཏང་དགོས་འདུག། ཡང་དེ་ང་ཚོའི་མང་ཚོགས་ཀྱིས་ད་ངོས་འཛིན་དང་ད་ནམ་རྒྱུན་ཡང་ཚད་རན་པོ་བྱེད་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ད་གཤམ་ལ་ལྷན་རྒྱས་ཚོ་དེ་རིང་གི་བརྗོད་གཞི་དང་འབྲེལ་བ་གནང་ཅིང་རྒན་ལགས་བཀའ་འདྲི་གནང་ཡོད་ན་ཐད་ཀར་གནང་རོགས། རྒན་ལགས་བཀའ་འདྲི་ཞུ་ཡ་ཅིག་ཡོད། ལགས། ད་ང་ཚོ་ནམ་རྒྱུན་མང་ཚོགས་འཚོ་བའི་ཁྲོད་དུ་རུས་ཁོག་ལ་སྐྱོན་ཡོད་པ་ལ་སོགས་པ་ལ་ད་དེ་འདྲའི་རུས་ཐང་བསྐོལ་བྱས་མཆོད་ཡ་ཅིག་ཡོད་རེད་པ། རེད་རེད་ཀྱང་། དེ་ཏན་ཏན་རུས་ནད་ལ་ཕན་གྱི་ཡོད་ན་མེད་ན་རྒན་ལགས་བཀའ་འདྲི་ཞུ་སྙིང་བྲོ་སོང་ལགས། ལགས་སོ་རྒན་ལགས། ད་དེ་གནད་འགག་དེ་ཆེན་པོ་ཆགས་བསྡད་ཡོད་རེད་རྒན་ལགས། སྤྱིར་བཏང་བྱས་མང་ཚོགས་ཀྱི་འདུ་ཤེས་ནང་ཡིན་ན་འདྲ། གང་ལོ་བཤད་སྲོལ་ལ་རྒན་ལགས། རུས་ཐང་འཐུང་སོང་ན་རུས་ཁོག་ཡར་གསོ་ཐུབ་རེད། དེ་མ་ང་ཚོ་དཔེ་ར་བྱས་རུས་ཁོག་ཆག་སོང་ན་ང་ཚོའི་གོམས་གཤིས་སྐོར་ད་ག་ཆགས་བསྡད་ཡོད་རེད། ཡིན་ནའི་འདི་ཤ་ཚན་རིག་གི་ཞིབ་དཔྱད་འབྲས་བུ་མང་པོ་ཅིག་ལྟ་དུས་ཙམ་པ་དཔེ་ར་ཆ་བཞག་ན་ང་ཚོའི་རུས་ཁོག་ཁེ་500་ཙམ་འདྲ་བྱས། དེའི་ནང་ཆུ་ཧའོ་ཧྲེང་དེ་1500་ཙམ་བླུགས་ན། དེའི་ཆུ་ཚོད་2་ཙམ་ཙམ་འདིར། དེ་བཅས་བསྐོལ་སོང་ན། རུས་ཁོག་གི་བཀག་ཡས་ས་རུས་རྒྱུ་བཀག་ཡས་ས་དེ་ག་ཚོད་ཐོན་གྱི་ཡོད་རེད་ཟེར་ན་ཧའོ་ཁེ་ཟེར་ན་4་ཙམ་ཅིག་རེད་འདུག་ག། བྱས་ཙང་ལས་ཉུང་ཉུང་ཞེ་པོ་རེད་ཤག། ཡིན་ནའི་ཁ་ཤས་ཀྱིས་འདྲ་གསུང་གི་ད་ནད་པ་ལས་ད་ཀ་ར་རུས་ཐང་ང་ཚོ་དེར་ནང་དུ་རུས་ཐང་ཀ་ཧ་ང་ར་བྱས་དོ་ར་དེ་བྱས་དེ་ཡོད་རེད་བ། ཡིན་ནའི་དེ་ནང་རུས་ཐང་དེ་དོ་སྣང་གནང་ཡས་དེ་དེ་ནང་བཀག་ཡས་ཀྱི་གྲུབ་ཆ་དེ་ཉུང་ཉུང་བས་མ་ཚད་ཚིལ་གྱི་གྲུབ་ཆ་དེ་མང་པོ་འདུག་བ། ཚིལ་གྱི་གྲུབ་ཆ་དེ་མང་པོ་ཡོད་དུས་ཙམ་པ་ང་ཚོས་ལོ་ཡར་རྒས་སོང་མང་ཆེ་ལ་ང་ཚོས་སྤྱིར་བཏང་བྱས་ན་ཁྲག་ཚིལ་འཕེལ་མགྱོགས་ཤ་སྟག་རེད། ཁྲག་ཚིལ་འཕེལ་མགྱོགས་གནོད་ཀྱི་ཡོད་ཙང་ཡག་ཤོས་བྱུང་ན་རུས་ཐང་དེ་ཉུང་ཙམ་གནང་ན་བསམ་བསམ་ར། བྱས་ཙང་ང་ཚོས་འཚོ་བཅུད་འདྲེས་བཀག་ཡས་ལེན་ཡས་དེ་ཞོ་འོ་མ་གཙོ་བོ་ར་བྱས་ཉི་མ་བཀྲུ་ཡས་དང་དེ་ཚོ་གཙོ་བོ་བྱས་སྦྱོང་བརྡར་བྱེད་ཡས་དེ་གཙོ་བོ་རེད་ཤག། ད་དུང་ཨ་ཡོད་ལ། ལོ་རྒན་ལགས། ཟླ་བ་ལགས་ཁམས་བཟང་། ཨ་ནི་ང་ཚོ་ནམ་རྒྱུན་འཚོ་བའི་དུས་ལ་ཨ་ནི་རུས་ལུང་གི་ནད་ཚ་དེ་ཕོག་ཡོད་མེད་སྨན་ཁང་ལ་བརྟག་དཔྱད་ག་འདྲས་སེ་བྱེད་དགོས་རེད། ད་བརྟག་དཔྱད་དེ་ང་ཚོས་དེ་གནང་རྒྱུ་རེད། གློག་པར་ཞིག་བརྒྱབ་ཡས། ཨེག་སི་གློག་པར་དེ་ཨེག་སི་ཁྲོ་བོ་གི་གློག་པར་ཞིག་བསྐྱོན་ན་ཨེག་སི་ཁྲོ་བོའི་གློག་པར་དེ་སྤྱིར་བཏང་བྱས་ན་རུས་ལུང་དེ་བརྒྱབ་དུས་བརྟག་དཔྱད་བྱེད་ཡ་ཧ་གོ་གི་རེད། དེ་ནས་ང་ཚོས་ཁྲག་བརྟག་དཔྱད་བྱེད་ཡོད་རེད། ཁྲག་ནང་ནས་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་བཀག་ཡས་ཀྱི་གྲུབ་ཆ་དེ་ག་ཚོད་མར་ཟག་འགྲོ་གི་ཡོད་མེད། བཀག་ཡས་ཀྱི་གྲུབ་ཆ་དེ་ང་ཚོས་ཁ་ལག་ཟས་སོང་ཡར་ག་ཚོད་འཇུ་ཐུབ་ཡས་ཀྱི་ཁོ་ཚད་གཞི་དང་དེ་ཞིག་བྱེད་ཡས་ཡོད་རེད། བརྟག་དཔྱད་བྱེད་ཡས་ཡོད་རེད། དེ་ཞིག་གནང་ཐུབ་ན་ཡག་པོ་ཞེ་པོ་རེད། དེ་རིང་གི་ལེ་ཚན་ནང་ལ་ཡ། རླུང་ནད་དཔུང་ཇག་ལ་ཕན་པའི་གི་ལུས་སྦྱོང་བྱ་རྒོད་འཕུར་བ་ཞེས་པ་དེ་སློབ་རྒྱུ་ཡིན་ད། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། རུས་རླུང་ནད་སྔོན་འགོག་ཐུབ་ཆེད་རྒྱུན་དུ་ཚ་ཁ་མཐོ་བའི་ཟས་དང་ཆང་རག་མཆོད་རྒྱུར་ཚོད་འཛིན་ཡག་པོ་གནང་སྟེ། སྔོ་ཚལ་དང་ཤིང་འབྲས། འོ་མ། ཤུན་ལྡན་འབྲུ་རིགས། སྲན་ཆེན་བཅས་མང་ཙམ་མཆོད་ནས་ཟས་སྤྱོད་དོ་སྙོམས་ཐུབ་པ་གནང་དགོས་ལ། ཚད་དང་རན་པའི་སྒོ་ནས་ལུས་སྦྱོང་གནང་རྒྱུ་ཤིན་ཏུ་གལ་ཆེ། ད་ཕྱི་ནང་རྒན་ལགས་ག་འདྲས་ཅིག་ཡར་ཁྲག་ཤེད་མཐོ་བའི་ནད་སྲིད་རེད། དོན་དངོས་བྱས་སོང་ན་ཁྲག་ཤེད་མཐོ་པོ་དེ་ཁོ་ངོས་འཛིན་བྱེད་བྱུང་ན་སྟབས་བདེ་པོ་རེད། ཁོ་དམིགས་བསལ་གྱི་ག་རེ་ཟེར་ང་རང་ཚོ་བརྟག་དཔྱད་ན་ག་རེ་ཟེར་རྙོག་དྲ་ཚ་པོ་ཞེ་པོ་བྱེད།